ཨོ་བཀྲ་ཤིས་བདེ་ལེགས། ལོ་གསར་པ་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་རྡོག་རྡོག་དཀར་པོ་གི་ཐོག་ནས་རྣམ་པ་ཚོ་ལ་ཅིག་ཐུང་ཐུང་ཅིག་སྐད་ཆ་ཞུ་ཡ་ཞིག་འདུག་རྣམ་པ་ཚོ་ལ་ཡ་ཅིག་ད་ཕན་ཡ་ཅིག་ད་རྣམ་པ་ཚོ་ལ་ཡང་ག་རེ་ཡིན་ན་མིན་ན། ད་ག་རེ་ཞུ་ཡ་འདུག་ཟེར་ན། ད་ལྟ་ངས་རྣམ་པ་ཚོ་ལ་འདི་ཞིག་འདི་ཞིག་ང་རང་ཚོ་གི་ད་ལོ་གསར་སླེབས་འགྲོ་ཡོད་ར། ལོ་གསར་སླེབས་འགྲོ་ཡོད་དུས་ཙམ་པ་ལ་ཁ་ཤས་ད་ཉོ་ཆ་རྒྱག་ག་ཁ་ས་ཕེབས་པ་ད་བཏུང་ཡས་ད་དེ་འདྲའི་ཐོག་ལ་ཉོ་ཆ་རྒྱག་ག་ཕེབས་དགོས་ར་ཡང་། དེ་ཡིན་དུས་ཙམ་པ་ལ་ངས་ད་ལྟ་ནས་ཞུས་བཞག་ཡིན་ན་ཁྱེད་རང་ཚོ་ཡང་འདི་སེམས་ལ་བཞག་གི་རེད་བསམ་དྲན་གྱི་འདུག་ར། དེ་ཡིན་དུས་ཙམ་པ་ལ་ངས་ག་རེ་ཡིན་ཟེར་ད་ང་རང་ཚོ་སྦེལ་ཀོབ་གཞིས་ཆགས་ཡི་ཞུས་བཞག་ཚང་མ་ལ་བཤད་ཡོད་ར། དེ་ནས་བཤད་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་རྒྱུ་དེ་འདྲ་ཡོད་ར། ཁ་ཤས་ཧ་མ་གོ་དེ་འདྲ་ཡོད་ར། གཞན་པ་ལ་ཉོ་ག་བཏང་རོགས་དེ་ཅིག་བྱས་ཡོད་ར། དེ་མགོ་ཚོས་ཆེད་དུ་ལ་ངས་རྣམ་པ་ཚོ་ལ་འདུག་སེ་ནས་འགྲེལ་བཤད་སྐྱོན་གནང་གི་ཡོད་ར། ད་གང་ཡིན་ཟེར་ན་ད་ལྟ་ངས་ང་ཚོ་གི་ད་ཝའིན་འདྲ་བོ་ཅིག་ར། ཨ་རག་བཏུང་ཡ་འདྲ་བོ་དེ་འདྲ་ཆོད་ར་བ། ད་ལོ་གསར་སླེབས་དུས་ང་ཚོ་བེད་སྤྱོད་དང་ནི་ཨ་རག་བཏུང་ཡ་ད་དེ་འདྲ་ཚང་མས་ཉོ་བསྡད་ཀྱི་རེད་བ། སོ་སོ་གི་གྲོགས་པོ་དང་དེ་འདྲ་ལ་སྐད་བཏང་ནས་སྐྱིད་པོ་བྱས་དུས་ཚོད་དེ་ལོ་གསར་པ་དང་ང་རང་ཚོ་ཤར་ཡོང་ནི་འདི་རེད་བ། ད་དེ་ཤར་ཡ་ལ་ཟླ་བ་གཅིག་ལྷག་ཙམ་མ་ཞིག་མི་འདུག་ང་རང་ཚོ་དེ། ཟླ་བ་གཅིག་ཟླ་བ་གཉིས་ཟིན་མ་ཟིན་ཆོད་རེད་གང་ལྟར། འོ་དེ་འདྲས་ཕྱིན་དུས་ཙམ་པ་ད་ངས་ག་རེ་ཞུ་ཡ་ཟེར་ཐག་རིང་པོ་ཕེབས་མི་དགོས་བྱས། ས་ཆ་ད་ག་རང་ལ་ཁྱེད་རང་ཚོ་གི་ཁེ་པོ་ཐོན་ནས་རག་ཡ་ད་དེ་འདྲས་གནས་ཚུལ་ཆོད་ར། དེ་ཐོག་ལ་ངས་ཅིག་འགྲེལ་བཤད་སྐྱོན་ན་བསམ་དྲན་ཞུ་བ་རྣམ་པ་ཚོ་ལ། ད་ལྟ་དེ་ལས་ང་ཚོ་སྦེལ་ཀོབ་འགྲོ་ས་ས་ཆ་ཞིག་འདུག་སྦེལ་ཀོབ་ནས་ཡ་ང་རང་ཚོ་ཀེམ་དང་པོ་ཕྱོགས་ལ་འགྲོ་ས་ས་ཆ་ཞིག་འདི་སི་ཊེཊ་བེང་གི་ཝོ་སི་ད་ག་རང་ལ་ཨར་ཁང་གསར་པ་ཞིག་སྒོ་ཕྱེ། ད་སྔོན་མ་ནས་སྒོ་ཕྱེ་རུ་བྱས་ན་གང་ལྟར་འདི་ན་རི་ཛ་ནེ་བལ་པ་རའི་སི་རེད་བྱས། བཙོང་ཡ་ད་དེ་ཚོ་པུ་ར་སྐད་གོང་བཀུར་ཏག་ཏག་འགྲོ་གི་ཆ་ཆ་པོ་གལ་རིམ་འདུག་ར། གཞན་དག་འདུག་བ་ཁ་ཤས་སྒོར་མོ་10་ཆད་འགྲོ་གི་འདུག་སྒོར་མོ་20་ཆད་འགྲོ་གི་འདུག་ད་ཁོ་ཚོ་རི་ཛ་ནེ་བལ་ཁོ་རང་རེ་ཊི་རེད་ཤག་ར་བ། MRP ཟེར་དེ་རེ་ཊི་རེད་ཤག་ཁོ་རང་ག་ཚོད་འདི་རྒྱབ་གི་འདུག་ར་བ། ད་ག་ནང་བཞིན་ཨ་ནི་དཔེ་མ་སྲིད་ཅིག་དང་གནས་འཛོམས་ཞུས་འདུག་ར་བ། ཚང་མ་ག་སོ་སོ་ག་རེ་དགོས་མེད་འདི་གནས་སྐབས་པར་འཛོམས་རྒྱུ་ཞིག་འདུག་ར་བ། འདི་འདུག་རྣམ་པ་ཚོ་ག་རེ་གཟིགས་མེད་གཟིགས་ཆོག་ཆོག་ཡིན་གཅིག་མིན་གཅིག་ཀུ་ཤུ་ནང་ང་དུ་འགྲོ་མ་དགོས་བྱས་ཐག་རིང་པོ་དེ་འདྲ་ལ་སྣུམ་འགྲོ་སོང་བཏང་འགྲོ་དགོས་ཆགས་ཀྱི་མི་འདུག་ད་ག་ནང་ཉོས་པ་ཡིན་ན་འདི་ལས་སླ་པོ་ཞིག་འདུག་ཞུ་ཡས། དཔེ་བེད་སྤྱོད་བྱུང་ཡོད་ཟེར་ན་ག་རེ་ཀེན་ག་རེ་དགོས་ཡོད་ན་བེད་སྤྱོད་ཀེན་འཐུང་དགོས་ན་བོ་ཏོལ་འཐུང་དགོས་ཡོད་ན་ཡང་ཨ་རག་འདི་ནང་བཞིན་གྱི་རྣམ་པ་ཚོ་ག་རེ་དགོས་ཡོད་ན་ཚང་མ་དེར་འདུག་ཞུ་ཡས། འདི་ང་ཚོ་ད་ལྟ་འདིར་ད་སྦེལ་ཀོབ་ནས་ཡང་ང་ཚོ་ཀེམ་ལ་ཡང་འཛུལ་འགྲོ་དགོས་པ། ཀེམ་ལ་ཡང་འཛུལ་འགྲོ། སྦེལ་ཀོབ་ནས་ཀེམ་ལ་ཡང་འཛུལ་འགྲོ་དུས་ཙམ་པ་ལ་འདི་གི་འཁྲིས་ལ་ནི་SBI མ་སླེབས་གོང་ན་ཁོ་རང་འདི་ཤོབ་སླེབས་འདུག་བ། མིང་འདི་འདི་ན་ཡོད་རེད། ངས་རྣམ་པ་ཚོ་ཞུ་བྱས་ཡོད་རེད་བ། ང་ཡང་མིང་འདི་བར་བར་བརྗེད་འགྲོ་གི་འདུག་བ། ངས་ད་ལྟ་རྣམ་པ་ཚོ་ཞུ་ཡ་དེ་གང་ཟག་འོ་འདི་འདྲས་ཞིག་ཡག་པོ་འདུག་ཟེར། ངས་འདི་ན་ལ་ཡ་ད་རྟེན་གཞི་ཞུས་རྟེན་གཞི་ཏོག་ཙམ་བཟོས་བྱས་ཡོད། འདི་རྣམ་པ་ཚོ་གཟིགས་རོགས་ཞེས་ཞུ་ཡ་ཡིན། འོ་འདི་འདྲས་ཞིག་འོ་འདི་ཞུ་འདོད་རུ་བྱུང་སོང་། འདི་ངས་རྣམ་པ་ཚོ་ཡང་ཁ་ཤས་ཧ་མ་གོ་འདི་འདྲས་ཡོད་རེད་བ། དེ་ཚོ་ལ་ངས་ཏོག་ཙམ་ཅིག་མཁྱེན་པ་ཆགས་ཡོད་ན་མཁྱེན་པ་ཆགས་ན་བསམ་གྱི་རེད། མཁྱེན་པ་ཟེར་ད་ཧ་གོ་བ་ཡིན་ན་ཟེར་བ་ད་མ་ཐབས་ད་འོ་དེ་འདྲས་རེད་བ། ད་ང་ཚོ་མཁྱེན་པ་ཟེར་དེ་ཞེ་སའི་སྐོར་ལ་རྒྱབ་པའི་དུས་རེད། ད་འདི་རྣམ་པ་ཚོ་མཁྱེན་དགོས་རེད། འོ་འདི་རེད། ཡང་ཁ་ཤས་མགོ་ཚོས་མ་རེད། ཉིན་ཅན་ཁོ་རང་ག་རེ་ཟེར་ཡོད་ན་མཁྱེན་པས་མཁྱེན་པས་དྲན་ཏེ་ང་ཚོ་མགོ་ཚོས་མི་བསམ་ཡས་འབྱོར་བ། འོ་དེ་འགྲོ་སྟངས་དེ་ག་རང་ཞེ་སའི་ཐོག་ནས་ཡར་ཞུས་བཞག་པ་དེ་ལས་མཁྱེན་པས་ལབ་དགོས་རེད། འོ་དེ་མཁྱེན་གྱི་ཡོད་ཀྱི་རེད་ཟེར་ཡ་ཅིག་འདུག་འོ་འདི་འདྲ་རེད། གཞན་ཅིག་ཞེ་ས་མེད་པ་ནི་ཁྱོད་རང་ཧ་གོ་གི་རེད། སྐད་འདྲ་བོ་བྱེད་པ་དེ་ཡང་དེ་ཚོ་སྐད་ཆ་དེ་ཚོ་ང་རང་ཉག་ཁ་པོ་རེད་འདུག་འདི་སྤང་སྐད་རོ་ཞིག་འདུག་འོ་འདི་མེད་པ་བྱས། རྣམ་པ་ཚོ་ལ་ངས་འདུག་སེ་ཞུ་དགོས་དེ་རྒྱུ་མཚན་དེ་འདུག་སེ་ཡིན་ཞུ་ཡ། རྣམ་པ་ཚོ་ཚང་མས་མཁྱེན་ཞིག་ཐབས་པ་རེད་པ། འོ་འདི་འདི་ཙམ་པ་འོ་དེ་ལ་འདྲེས་སོང་བས་འདུག་ཨ་ནི་ངས་ད་ལྟ་བརྙན་ཐུང་ཏོག་ཙམ་ཞུས་བཞག་ར་རྣམ་པ་ཚོ་གཟིགས་གནང་དང་ར་བ། རྗེས་མ་གལ་སྲིད་རྣམ་པ་ཚོ་ད་ལོ་གསར་སྐྱ་ཚང་དང་ལས་ཡ་ལ་ཉོ་ཆ་རྒྱག་དགོས་བྱུང་ན་ཨ་རག་དང་བི་ཡར་དང་ག་རེ་ཉོ་བ་ཡིན་ནའི། ཨ་ནི་ཀྲིན་ཀོག་ག་རེ་ཉོ་ཀྲིན་ཀོག་ཉོ་ན་བོ་ཏོལ་ཉོ་ག་རེ་ཉོ་དགོས་བྱུང་ནའི་ད་ག་རང་ལ་འདུག་ཞེས་ཐག་རིང་པོ་ཐེབས་དགོས་ཡ་མི་འདུག་ཞུ་ཡ། འོ་འདུག་སེ་འདི་ཡའི་ཁེ་པོ་རེད་ཤག་ཁོ་རང་ནས་སྒོར་མོ་10་སྒོར་མོ་10་དང་5་ཅིག་བར་ལ་ཁྱད་པར་དེ་འགྲོ་གི་འདུག་འདི་ལྔ་དང་10་བར་ཁྱད་པར་ནི་ཞེ་པོ་འགྲོ་ཚར་བ་བསམ་བློ་བཏང་པ་ན་ཀེ་སི་གཅིག་ཉོས་ན་ཀེ་སི་གཅིག་ལ་ག་ཚོད་ཁྱད་པར་ཤོར་ཚར་རེད། འོ་འདི་10་རྩིས་བརྒྱབ་ན་སྒོར་མོ་120་ཁྱད་པར་ཤོར་ཚར་བ། འདི་འདྲའི་ཀེ་སི་ཉོས་ར་འདི་ནས་ཅིག་ཉིས་ཤིག་འོ་འདུག་སེ་ཁྱད་པར་འགྲོ་བ། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ངས་འདུག་སེ་ནི་རྣམ་པ་ཚོར་འདུག་སེ་ངས་ད་ལྟ་ངས་ཞུ་དགོས་དེ་རྒྱུ་མཚན་འདུག་སེ་ཡིན། ཨ་ནི་བརྙན་ཐུང་འདི་བཟོས་ན་རྣམ་པ་ཚོ་ཞིག་དར་བ། ལགས་སོ་ད་རེད། ཕོ་གསར་བསྟན་འཛིན་རྡོ་རྗེ་གི་ཐོག་ནས་རྣམ་པ་ཚོ་ལ་ཞུས་པ་དེ་ད་ག་རེ་ཡིན་ཙང་། ཨ་ཡ་ད་ངས་འདི་སི་འདི་བྱས་ལ་ངས་རྣམ་པ་ཚོ་ལ་འདི་གཞས་བཏང་དགོས་རོགས་ཡ། གཞས་དེ་ག་རེ་ཟེར་ན་འདིར་ད། ག་རེ་ཟེར་ད། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་མེ་ཏོག་ལྡུམ་རའི་ནང་ནས་ཐོན་པ། ངེད་ཀྱི་བརྩེ་བའི་དྲིན་ལས་ཐོན་སོང་། ངེད་ཀྱི་བརྩེ་བའི་དྲིན་ལས་ཐོན་སོང་། ཐོན་དང་མ་ཐོན་ཐོན་ནས་མེ་ཏོག་པད་མའི་དཀྱིལ་ནས་ཤར་སོང་། ཤར་དང་མ་ཤར་ཤར་སོང་། ངེད་ཀྱི་མོ་རང་གདོང་པ་མཐོང་གི། ངེད་ཀྱི་མོ་རང་གདོང་པ་མཐོང་གི། ད་འདི་ལ་ཡད་ཁ་ཟེར་ན་སོ་སོ་སྤུན་ཀྱག་བུ་མོ་བརྩེ་བ་ཆེད་དུ་འདུག་སེ་བཤད་བར་དང་གཞན་ད་ག་པ་ད་བཏང་མ་རེད་བ། འོ་འདི་འདྲའི་ཅིག་ཡིན་ཞུ་ཡ་རྣམ་པ་ཚོ་ལ་ཡ། ང་རང་གཉིས་པར་རྩེ་བལྟས་ཚེ་རྒྱག་གོ་རོགས་རྣམ་པ་ཚོ་ཡང་ཚིག་སྡུག་ཅག་དྲན་རྒྱུ་མ་རེད་ད། ཅིག་སྐད་ཆ་ ངན་པ་དེ་འདྲ་བཤད་ཅིག་བྱུང་པ་ཡིན་ནའི་ངའི་སེམས་ནང་ལོགས་ལ་རྩ་བ་ནས་སྡུག་ཅག་ཡོད་མ་རེད་ད། ཁ་དེ་ད་མི་བར་ལ་ཅིག་འགྲོ་སྟངས་ཅིག་ཡོད་རེད་བ། བཤད་ཀྱི་ཤོར་གོ་རེད་བ། ཅིག་འགྲོ་ཤོར་བ་རེད། ག་ནས་ན་སེམས་པའི་གཏིང་ལ་འདི་འདྲ་གི་སྡུག་ཅག་རྩ་བ་ནས་ཡོད་མ་རེད་ཞུ་ཡིན་ད། འདི་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཞུ་ཡིན། ཡང་ཁ་ཤས་ཀྱིས་འདི་ཚིག་དེར་སྡུག་ཅག་དེ་འདྲ་བྲིས་ཡ་དེ་འདྲ་ལེགས་འདུག་བ་ལ། ཡ་ཀོ་མེན་སི་བྲིས་འདྲ་མ་འདྲ་བྱེད་ཀྱི་ད་དཀོན་མཆོག་ཐུགས་རྗེ་གཟིགས། ད་འདི་འདྲ་ད་རྩ་བ་ནས་མ་བྲིས་རོགས་བྱེད་ཞུ་ཡ་ཡིན་ནས། རྣམ་པ་ཚོ་འོ་འདི་ཞུ་ཡ་ཡིན། རྣམ་པ་ཚོ་ལས་དཀོན་མཆོག་སོ་སོ་པུ་ར་ཚང་མ་སློབ་སྦྱོང་ཡོད་མཁན་རེད་བ། སློབ་སྦྱོང་ཡོད་མཁན་གྱི་སྐད་ཆ་ཁྱད་མཚར་དེ་འདྲ་བཟོས་བྱས་ན་ཡག་པོ་མི་འདུག་ཨ། སོ་སོ་འགྲིག་ནི་འགྲིག་ཏག་ཏག་བསྡད་ད་ཡག་པོ་ཞེ་དྲག་ཡོད་རེད། འདི་ནས་ཞིག་སྐུ་མདུན་ཁོང་གི་བཀའ་དྲིན་ལ་བརྩིས་བྱས་རྣམ་པ་ཚོ་གིས་དེ་འདྲའི་རྩ་བ་ནས་མ་བྱེད་རོགས་བྱེད་ཞུ་ཡ་ཡིན། འོ་ད་ག་རེད། ང་རང་ཐོན་ནས་མོ་ལ་བརྩེ་བ་ཡོད་འོ་ནས་བསམ་བློ་བཏང་བས་ན། ཁ་གི་ཅིག་འདྲ་མ་འདྲ་བཤད་པ་ཡིན་ནའི་སེམས་གཏིང་ནས་བརྩེ་བ་ཡོད་འོ་ནས། ད་མཚམས་མཚམས་ཡང་ཨེན་ཊར་ཊེན་མེན་ཊི་བཟོ་ཡ་འདྲ་བོ་ཞིག་ལ་སྐད་ཆ་དེ་འདྲ་འགྲོ་ཤོག་འདུག་ཨ་ཡ། མི་ཁ་ཤས་དེ་འདྲ་ཉན་འདོད་ཞུ་ཡོད་རེད་བ། ད་རེས་ཁོ་ག་རེ་བཤད་དགོས་ད་རེས་ཨ་ཅིག་སྐྱོན་བརྗོད་ད་ད་རེས་ཁོ་རྡོག་རྡོག་ཅིག་བཤད་ཡོད་ད། འཕྲིན་ལས་ཅིག་བཤད་ཡོད་ད་ལབ་ཡ་བྱེད་རོགས། འོ་དེ་འདྲ་ཡིན་དུས་ཙམ་པ་ལ་མི་ཚང་མ་ཅིག་ཡོང་དགོས་དུས་ཙམ་པ་མི་ཁོ་རང་ཚོ་ལ་བདེ་བ་ཡོད་རེད། སྐྱིད་པོ་ཡོད་རེད། དཀོན་མཆོག་ཅིག་འཛིང་ག་ར་བྱེད་ཅིག་བྱེད་ག་བྱེད་ར་ཁོ་རང་ཚོ་ལ་སྐྱིད་པོ་ཡོད་རེད་ནི་རེད། འདི་གི་ཀོ་མེ་ཌི་རེད་བ། ཀོ་མེ་ཌི། You know the comedy joke འདྲ་བོ་ཆགས་པ་རེད། དེ་ཡིན་དུས་ཙམ་པ་ཕར་ཕྱོགས་ལ་ཕན་སོ་སོ་ལ་ཕན་གཉིས་ཀ་ཕན་ཚུན་ཕན་དགོས་རེད་བ། འོ་ཉན་མཁན་ཚོ་ཡིན་ནའི་སྐྱིད་པོ་རེད། བཤད་མཁན་ཡིན་ནའི་ད་ག་ནང་བཞིན་རེད། ཡིན་ནའི་སེམས་པ་ནང་ལོགས་ལ་ཆུད་ནས་ཛ་དྲག་པོ་སྡུག་ཅག་དེ་འདྲ་རྩ་བ་ནས་ཡོད་མ་རེད་ཞུ་ཡ་ཡིན་རྣམ་པ་ཚོ་ལ། འོ་འདི་ཟེར་ན་ང་གཉིས་བར་ཁེ་ཕན་འདི་རེད་ད་ཞེས་གཞན་དག་ངས་ལབ་ཀྱི་མེད་རེད་བ། ང་རང་གཉིས་བར་སྐད་ཆ་དེ་བཤད་ཡིན་ད། འཕྲིན་ལས་དང་རྡོབ་རྡོབ་དཀར་པོ། The lot of people's too much talking that time, you know. Oh, འཕྲིན་ལས་རྡོབ་རྡོབ fight. Sometimes he's going outside. Yeah, sometimes coming. དེ་རོ། ད་མི་ཚོ་མགོ་ན་བར་མེར་ད། དེ་རེད། མི་མགོ་ན་ཡ་དེ་ག་ཡིན་ཟེར་ན། ད་ཏེས་ཏེས་ཟིག་ངོ་རོ་ཡ་གལ་ཡོད་མ་རེད་ཁོ་ལ། སོ་སོ་གི་སེམས་པ་ནང་ལོགས་བསམ་བློ་བཏང་ཕྱོགས་ཀྱི་ཁྱད་པར་རེད། འདི་རེད་ད། སེམས་ནང་ལོགས་སྡིག་སྡིག་པོ་ཞིག་བསྡད་ཡོད་ན་ཁ་ནས་ག་རེ་ཅིག་འདྲི་ཐག་ཤོད་ཅིག་བྱས་པས་ནི་ཁྱད་པར་གལ་ཡོད་མ་རེད། ང་དེ་འདྲའི་རླུང་རྩ་བ་མེད་ད་རྩ་བ་མེད། མོ་རང་འདི་སྟེ་འདི་ཡོད་དེ། མོ་ཡོད་ནས་ང་མོས་ང་ལས་ཡོད་ལེ་ད་ནན་ཅི་གཅིག་པ་འགྲོ་རེད། ཡིན་ནས་ཅི་ད་མོ་ཡག་པོ་རེད་ད་བསམ་བློ་བཏང་མི་ནོ་ནས། སུས་མོ་སུ་ཡིན་ནས་མོ་ལ་ཁ་བཏང་ནས་ག་རེ་བྱེད་ནས་མོ་ཡག་པོ་ཡོད་བསམ་བློ་བཏང་མི་ན་སྡུག་ཅག་རྩ་བ་མེད། འོ་འདི་ཞུ་འདོད་བྱུང་སོང་། ངས་རྣམ་པ་ཚོར་འདི་ཞུ་འདོད་རྩ་དཔེ་མི་སྲིད་བྱུང་སོང་ཞུ་ཡ་ཡིན་ད། འདི་ན་བཞིན་love you everybody. དངོས་གནས་རྡོབ་རྡོབ་དཀར་པོ་entertain, look at everybody. ང་ཚོ་གཟའ་ལྷག་པ་ལ་ཚང་མ་ལྟ་རོགས་གནང་། ངས་གསར་པ་གསར་པ་དེ་འདྲ་གི་ཆོབ་ཁྱད་མཚར་དེ་འདྲ་ལང་གི་རེད། སྐྱིད་པོ་ཞེ་པོ་དེ་འདྲ། རྣམ་པ་ཚོ་ཁྱེད་རང་ཚོ་ན་ཚ་བྱས་འདི་དྲག་རུ་རེད། ན་ཚ་མ་དྲག་པ་ནི་དམིགས་བསལ་གྱི་ང་ཚོ་ལེན་འགྲིག་ལ་ངས་དྲག་བཟོ་གི་རེད་བ། ད་ཆོབ་ཡིན་ད་སྙིང་རྗེ། ལགས་སོ། ནི་ང་རང་ཚོ་ཨང་ཀལ་ཨན་ཊི་ཚང་མ་ལོ་ལ། དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རང་ཚོས་ང་ལ་དཔེ་མི་སྲིད་རྒྱབ་སྐྱོར་གནང་བ་དང་དཔེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁྱེད་རང་ཚོས་རྒྱབ་སྐྱོར་འདི་ག་གནང་བཞིན་པ་ཡིན་ན་ད་ལྟ་ང་རང་ཨེ་སེན་འདི་བཟོས་མ་བཟོས་ཁྱེད་ག་ཉེ་ཞུ་དྲན་འདུག་ད་ལྟ་དངོས་གཞི་དེ་གས་རག་མ་སོང་། ད་ཁ་ཤས་བསམ་པ་ལ་དཀོན་མཆོག་ད་ཁོ་ཡུ་ཊུབ་དངོས་གཞི་རག་མི་རེད་བསམ་དྲན་གོ་དེ་རྩ་བ་ནས་རག་མ་སོང་། ད་ངེད་ཀྱི་ཨེ་ཀོན་འདི་ནོར་དང་ནོར་རྒྱུ་འདི་དཔེ་བཟོས་ཐུབ་མི་འདུག་ཡ། ད་མི་བཟོས་ཐུབ་མཁན་ཡག་པོ་ཅིག་ཡོད་ན་ད་དཀོན་མཆོག་ཨིན་ཇི་མཁས་པ་ཡག་པོ་བྱུང་ན་ང་ལ་རོགས་པ་བྱས་པས་ན་ང་འདི་ཅིག་རག་ཡ་ཅིག་བྱེད་ཐུབ་རེད་བ། ད་ལྟ་ང་པེ་ཤ་ཅིག་རག་ཡ་ཡོད་ར། 117་འབྱོར་ར། ཌོ་ལར་117་ད་ཁྱོན་ནས་ངས་ཨེ་ཀོན་འདི་བཟོས་མ་གཏོགས་ཅིག་དུས་ལྷག་ཅིག་ཨེ་ཀོན་འདི་ཚིག་ནོར་འདི་འདྲ་བྱས་ནས་ཁ་ཆེ་གི་ཨོ་ག་ནའི་ཛེ་ཤན་བྲིས་འདུག་ད་ཨོ་ག་ནའི་ཛེ་ཤན་མ་རེད་བ། ང་ལ་ཨིན་ཌི་བི་ཇུ་ཝལ་བཟོས་ར། ད་འདི་དུས་ང་རང་བེང་གི་ད་ཕར་ཚུར་མཉམ་དུ་མཐུན་པ་འདི་ཡག་པོ་ཅིག་མི་ཤེས་མཁན་ཅིག་ཡག་པོ་བཟོས་རོགས་བྱས་པས་ན་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁོ་རང་ལ་མི་ཚེ་འདི་ནང་ལ་ཁོ་རང་གིས་འདི་འདྲ་ཞིག་ལས་ཀ་བྱེད་པ་ཡིན་ན་ང་ལ་འདི་འདྲ་བྱེད་རོགས་རོགས་པ་གནང་བས་ན་དཔེ་མ་སྲིད། ད་ང་རང་གིས་ཆོས་པ་བྱེད་པ་ལས་ཁོ་རང་རྩ་ཆེ་ཙམ་མཐོང་གི་ཡོད་ནས། དེ་འདྲ་ཅིག་ད་ལྟ་བྱེད་མཁན་བྱུང་མ་སོང་ཆོག་ཁ་ཤས་བྱེད་ཀྱི་འདུག་ར། འདི་ཡུལ་ཤེས་མཁན་འདྲ་བོ་བྱས་ནས་ཡག་པོ་ཡོང་འདི་ཡ། རྟག་པར་འདི་འདྲ་ལ་ཞོ་བ་བརྒྱབ་བསྡད་ན་ནི་ང་རང་ཚིར་པོ་རེད་འདུག་ཕར་ཕྱོགས་དེ་ཞེ་དྲག་ཧ་མ་གོ་བྱས་མི་འདུག་ཨ། ངས་གཅིག་གིས་གཅིག་བརྒྱུད་ནས་སྐད་ཆ་དྲིས་བསྡད་ན་ཧ་གོ་མི་འདུག་ད་ཧ་གོ་མཁན་ཡག་པོ་ཅིག་ཨིན་ཇི་ཤེས་མཁན་འདི་འདྲ་བྱུང་ན་ཐུགས་རྗེ་གཟིགས། ང་ལ་རོགས་པ་གནང་རོགས་གནང་ཞུ་ཡས། རྣམ་པ་ཚོར་དཀོན་མཆོག་འོ་འདི་འདྲ་ང་རང་ད་འདི་འདྲ་ཡག་པོ་ཅིག་ང་ཁོ་རང་གི་ཡག་པོ་བཟོས་འདི་ཆགས་པས་ན་ང་སྤྱི་ཟླ་4་པའི་ཟླ་ཤུལ་ཅིག་ལ་ང་སྤྱི་ཟླ་4་པའི་ཟླ་ཤུལ་ཟེར་ན་ད། ད་རེས་བདུན་བརྒྱད་དུ་བ་ཟེར་འདི་འདྲ་ངེད་ཀྱིས་ད་ཉིན་གཉིས་ལོ་ན་འདི་འདྲ་ཅིག་ངས་སྐད་ཆ་བཤད་བཞིན་ཡོད། ང་འགྲོ་ཡ་ཅིག་འདི་ཧང་ཅག་ང་ཚོ་གི་བོད་དོན་ཐོག་ལ་འགྲོ་ཡ་འདི་འདྲ་ཅིག་གི་འཆར་གཞི་ཞིག་བཏོན་བཞིན་ཡོད། ད་འདི་འགྲུབ་མ་འགྲུབ་འདི་རྣམ་པ་ཚོ་ཁྱེད་རང་ཚོ་ལག་པ་རེད་རེད་བ། དཀོན་མཆོག་ང་རང་གི་སེམས་ཤུགས་ཐོག་ནས་ང་ལུས་པོ་ར་དངོས་གནས་བོད་གཞུང་ལས་བོད་གཞུང་གི་ད་ལྟ་བོད་མི་མང་ཁོ་རང་ཡོད་དུས་གཟུགས་པོ་དེ་དཔེ་བློས་བཏང་བྱས་ནས་ང་འགྲོ་ཡ་རྩིས་རྒྱག་གི་ཡོད་རེད་བ། ད་བློས་བཏང་འགྲོ་ཡ་རྩིས་རྒྱག་དུས་མ་ཏ་ལབ་འདི་རེད་བ། བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ང་སྦག་སྦག་བཏང་ནས་སྤྲོད་སྐྱེལ་ཕྱིན་ཡོང་དུས་ཙམ་པ་རྣམ་པ་ཚོ་བོད་དོན་ཐོག་འགྲོ་ཞུ་དུས་ཙམ་པ་ལ་ག་རེ་ནས་ཡོང་སྲིད་ར་ཤེས་ཐུབ་མ་རེད་བ། ད་སོ་སོ་གི་བོད་དོན་ཐོག་ལ་རྩ་དགོངས་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཕ་གི་ད་བོད་ལ་རྗེས་མ་སྐྱེལ་ཐུབ་ཡ་འདི་འདྲའི་བསམ་བློ་ནུས་པ་ཅིག་འཁྱེར་བྱས་དངོས་གནས་འདི་འདྲ་ཅིག་མགྱོགས་པོ་ཅིག་སླེབས་ཐུབ་ན་བསམ་འདི་འདྲའི་བསམ་ཤེས་ཅིག་འཁྱེར་ནས་ངས་འགྲོ་གི་རེད་བ། འདི་ལ་ང་མི་རོགས་པ་འདི་འདྲ་བྱུང་ན་ངས་མི་བཞི་ལྔ་ག་ཚོད་འདྲ་རོགས་པ་ཡིན་ན་མཉམ་ཞུགས་བྱེད་མཁན་ཡོད་ན་ང་འདི་ལ་ཡ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་རེད་བ། ད་ཕྱིན་མ་ཐུབ་ན་ཁྱད་ཡོད་མ་རེད་བ། ང་རང་ལ་གཅིག་པོ་འགྲོ་ཡ་རེད་བ། ད་དེ་འགྲོ་དུས་ཙམ་འདི་ལ་ཡ་དངོས་གནས་བསམ་བློ་བཏང་བས་ན་དངུལ་འགྲོ་གི་རེད་མ་གཏོགས་ད་ག་སྟོང་པ་དུ་འགྲོ་ཡ་ཁྱད་ཡོད་མ་རེད་བ། འོ་དུ་ཆ་རྐྱེན་ང་རང་ལ་ཡོད་རེད་བ། རྣམ་པ་ཚོ་དཀོན་མཆོག་ངས་གོང་དུ་ཞུས་ཡོད། ད་དུང་ད་རིང་རེད་བ། རྣམ་པ་ཚོ་གིས་ད་ཆ་རྐྱེན་དངུལ་བཏང་བས་ན། ངའི་གཟུགས་པོ་བློས་བཏང་གསོས་ཏེ་ངས་100%ངས་བཏང་འགྲོ་གི་དང་། ང་སུ་གཅིག་ལ་འདི་བྱེད་དགོས་མེད། རང་བཙན་ཁོ་རང་གི་བསམ་བློ་བཏང་ནས་ངས་འགྲོ་གི་ཡོད། ད་ང་འགྲོ་བ་དེ་ལོ་20་བར་དུ་འགྲོ་ཐུབ་ན་བསམ་དྲན་གྱི་འདུག་ར། ཁྱེད་རང་ཚོ་གལ་སྲིད་འགྲོ་མ་ཐུབ་མཁན་དེ་འདྲ་ཡིན་ན་ཁྱེད་རང་འདི་འགྲོ་ཡ་དེ་ལས་ང་ཚོ་ལ་ཞལ་འདེབས་ཅིག་ཕུལ་བ་ཡིན་ན་འགྲོ་བ་དང་ཁྱད་མེད་པ་འགྲོ་ཆགས་པ་རེད། ང་ཡར་ད་བསམ་བློ་བཏང་བ་ཡིན་ན་ཁྱེད་རང་ཚོ། འོ་འདི་རེད་ཞུ་ཡ་ངས། གཞན་ང་ཞེ་དྲག་ལབ་ཡ་མེད། ཁ་ཤས་བསམ་གྱི་ཡོད་ད། ཁོ་ལ་དངུལ་འདི་དང་སྒོ་འདི་འདྲ་འདི་འདྲ་རེད། ཁྱད་མཚར་འདི་འདྲ་བསམ་གྱི་ཡོད། དེ་ཁྱད་མཚར་བསམ་གྱི་ཡོད་ན་ཁོ་རང་ཀླད་པ་རུལ་རྒྱུ་ཡིན་ར། བསམ་བློ་འཁོར་གྱི་མ་རེད། འདི་རེད་ད། འོ་དེ་འདྲ་བཞིན་དུ་སོ་སོ་བསམ་བློ་གཞན་དག་ཞིག་འཁོར་བསྡད་ན་ང་ཚོའི་གི་བྱེད་ཕྱོགས་འདི་ལ་ཡ་ཁོང་ཚོ་ཞེ་དྲག་འདི་བསམ་གྱི་མ་རེད། ཧ་ལམ་མ་སང་ང་ཚོའི་པེ་ཤག་ཞེ་པོ་ཅིག་ཐོག་ནས་པེ་ཤག་ལ་མགོ་སྐོར་ཡོད་དུ་བསམ་དྲན་གྱི་ར། རྩ་བ་ནས་མ་རེད་ད། འདི་བསམ་བློ་བསམ་ངན་དྲན་ངན་ཙམ་དྲན་པ་ཙམ་གྱིས་ཁོ་རང་མི་སྡུག་ཅག་རེད། ང་ཚོ་རྩ་དོན་འདི་གཅིག་འགྲོ་ཡིན་ཟེར་དུས་བོད་རང་བཙན་ཐོག་ལ་གཅིག་སྐད་ཅིག་རྒྱབ་ཀྱིན་ཟེར་དུས་རྒྱུ་མཚན་ག་རེ་ཟེར། ད་ང་ཚོ་མི་ཚེ་གང་ག་འདུག་ན་བསྡད་ཐུབ་ཀྱི་མ་རེད་བ་ཡ། གཅིག་བྱེད་དགོས་རེད་བ། མ་བྱས་པའི་འདུག་སེ་བསྡད་ནས་ཡོང་གི་མ་རེད་བ། དཀོན་མཆོག་གསུམ། སོ་སོའི་ཞིང་ཁ་ར་བཏབ། ཤིང་སྡོང་ར་བཏབ། ཀེ་ལ་ར་བཏབ། འདི་འདྲ་ཞིག་ག་དུས་པ་བསྡད་བསྡད་ད། མི་འདོད་དང་མི་འདོད་མི་འདུག་ཤི་འགྲོ་གི་རེད་ཡ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཕེབས་ཚར་བ་རེད། འོ་ནས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་ཡ། ང་ཚོ་སྐད་འབོད་ག་ཚོད་འགྲོ་ཐུབ་པ་ཡིན་ན་འདི་ག་ཟེར་ཞིག་གི་འཛམ་བུ་གླིང་ལྟ་བསྡད་དགོས་རེད་བ། འདི་ནས་ཞིག་འཛམ་བུ་གླིང་ཞིབ་འཇུག་བྱེད་ཀྱི་རེད་བ། ད་ལྟ་བར་དུ་བྱེད་དང་བྱེད་བཞིན་པ་རེད་བ། ད་ད་ལྟ་བར་དུ་བོད་ཀྱི་ཐོག་ལ་ཡར་རྒྱས་ག་ཚོད་བྱུང་འདུག་ན་འཛམ་གླིང་ནང་ལ། ང་ཚོ་བོད་དོན་ཐོག་ལ་རོགས་པ་བྱེད་མཁན་ག་ཚོད་ཡར་རྒྱས། འདི་འདྲའི་བྱེད་སྟངས་ཀྱིས་འདི་འདྲའི་འགྲོ་བ་ཙམ་གྱིས་ང་ཚོ་ཡར་རྒྱས་འགྲོ་ཐུབ་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་མགྱོགས་པོ་ཅིག་ཕར་རྩེ་པོ་ཏ་ལ་སྒང་ལ་བེད་ཞབས་ཞུ་ཕེབས་ཐུབ་ཡ་གི་བསམ་གཞིག་འདི་ག་ལ་བཏང་ནས་ང་འགྲོ་གི་ཡིན་ཟེར་བ་རེད་བ། མགྱོགས་པོ་ཅིག་ཕེབས། ཕ་གིར་བོད་ལོག་ཡ་ར་ནས་ཕ་གིར་རྩེ་པོ་ཏ་ལ་སྒང་ལ་བཞུགས་ཁྲི་སྒང་ལ་བཞུགས་ཡ་ཁོང་འདུག་ཕེབས་སོང་ཟེར་ཡ་དེ་འདྲ་ཞིག་གི་མི་མང་ཚང་མ་དགའ་བསུ་ཡོང་ཆོག་འདི་འདྲ་ཅིག་ཆགས་རོགས་བྱེད་ན་བསམ་སེམས་ཤུགས་ཡོད་ང་རང་། འདི་གི་སེམས་ཤུགས་དེ་འཁྱེར་ནས་ད་ནི་ངས་འགྲོ་གི་ཡིན་ཟེར་བའི་རྒྱུ་མཚན་དེ་ཡིན། འདི་ནང་བཞིན་རྒྱབ་ནས་ཡོང་མཁན་ཅིག་ཡོད་རེད་བ། ང་རང་ཚོ་མི་ཐོག་ད་རྗེས་ལ་ཤར་ཡོང་གསར་པ་ཤར་ཡོང་ཤག་འདི་ཚོ་ཡིན་ནས་སེམས་ཤུགས་ད་ག་རང་འཁྱེར་དགོས་རེད་བ། འོ་ད་འདི་ནང་སྔོན་མ་འདི་འདྲ་ཕྱིན་པ་རེད། ད་ལྟ་འདི་ནང་བཞིན་ཨང་ཀལ་དེ་འདི་ནང་བཞིན་འགྲོ་སོང་། འདི་གི་བར་ལ་ང་ཚོས་ད་ག་རང་མུ་མཐུད་ནས་ཡིན་ད་ཟེར་ཞིག་དཔེ་མ་སྲིད་དེ་ནི་ཡག་པོ་རེད་བ། བསམ་བློ་བཏང་པ་ན་འོ་ནས་རྒྱལ་ཁབ་ཐོག་ལ་འདི་བསམ་བློ་འཁོར་དགོས་རེད་ད། ང་ཚོས་སོ་སོ་ཁང་པ་རྒྱག་ཡ་དང་སོ་སོ་ཞིང་ཁ་ཚོང་རྒྱག་ཡ་དང་སོ་སོ་གི་དཔེ་ཞེ་པོ་རྒྱ་ཆེན་པོ་བཏབ་བྱས་གཅིག་བྱས་མོ་ཊ་ཉོས་དང་ཁང་པ་བཟོ་བླང་ཡ་དང་འདི་འདྲ་བསམ་བློ་བཏང་དེ་ན་འོ་ནས་རང་བཙན་སུས་ལེན་གྱི་རེད་ད། བསམ་བློ་བཏང་དང་། འོ་འདི་རེད་ད། ངས་འདི་ཞུ་ཡ་རྣམ་པ་ཚོ་ལ། ད་འདི་སུ་ཡིན་ནའི་རེད་བ། ཕོག་མ་ཕོག་ཟེར་ཡ་དེ་སྐད་ཆ་གལ་མེད་རེད་བ། ང་རང་ཡིན་པ་དེ་སྐད་ཆ་དེ་ངས་བདེན་པ་བཤད་ཡིན་རེད་བ། ད་ཆ་ཁྱེད་རང་ཚོ་ཡི་ཧ་གོ་བར་ག་འདྲས་ག་འདྲས་ཡོང་གི་འདུག་གཞིས་ཆགས་ཁག་ས་ཆ་ག་ས་ག་ལ་ག་འདྲས་ཡོད་མེད། ག་འདྲས་ག་འདྲས་རྒྱབ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་མཐོང་མཐོང་མ་རེད་བ། འོ་འདི་ཡིན་དུས་ཙམ་པ་ལ། ངས་བསམ་བློ་བཏང་དགོས་དེ་རྒྱུ་མཚན་འདི་ཡིན་རེད་བ། རྣམ་པ་ཚོ་ལ་བཤད་དགོས་དེ། སྤྲོད་སྐད་འགྲོ་ཡ་དེ་རྣམ་པ་ཚོ་གིས་མཉམ་ཞུགས་བྱེད་ཐུབ་པ་ཡིན་པ་ན། རོགས་པ་བྱེད་ཐུབ་པ་ཡིན་ན། ང་100%འགྲོ་ཡིན། ང་ལ་རོགས་པ་མ་རེད་ན་ང་རང་གཅིག་པོ་འགྲོ་གི་ཡིན། འོ་ནས་སྦག་སྦག་དང་ཅ་ལག་པུ་ར་གྲ་སྒྲིག་ཡོད། ད་ཐེངས་མ་དེ་དངུལ་དེ་མ་བྱས་པུ་ར་གྲ་སྒྲིག་ཡོད། དངུལ་དེ་ད་ལྟ་བར་དུ་ཐད་དེ་ང་ཚང་མ་ལ་མི་མང་མཉམ་ཞུགས་བྱས་ནས་དངུལ་བཏང་བྱས་འདུག་སེ་འགྲོ་ཐུབ་རེད་མ་གཏོགས་གཞན་སོ་སོ་རང་བདག་དངུལ་སུས་བཏང་འགྲོ་གི་རེད། འགྲོ་ཐུབ་མ་རེད་བ། ད་ལྟ་འདི་གཞོན་ནུ་ཐོག་ནས་འགྲོ་མཁན་ཐེངས་མ་གཉིས་གསུམ་འགྲོ་རེད། པུ་ར་མཉམ་ཞུགས་བྱེད་རྒྱུ་རེད་བ། གཞོན་ནུ་གི་ཞལ་འདེབས་དེ་མི་མང་ཐོག་ནས་སློང་ནས་སྤྲད་རྒྱུ་རེད་མ་གཏོགས་གཞན་ད་ག་སེ་གཞོན་ནུ་ག་འདྲས་སྤྲད་རེད། ཁོ་རང་ཚོ་གླ་ཆ་ལེན་གླ་ཆ་ཟ་གླ་ཆ་དེ་ནས་སྤྲད་ཐུབ་མ་རེད་བ། འོ་འདི་འདྲས་ཀྱི་ད་ལྟ་རྐང་ཐང་ཕེབས་པ་ཡིན་ནའི་འདྲ། རྐང་ག་རེ་ཞོན་ནས་ཕེབས་མེད་ན་ཚང་མ་མི་མང་གི་དངུལ་གྱི་མཉམ་ཞུགས་བྱས་ནས་འདུག་སེ་མི་འགྲོ་རོགས། སྐད་འབོད་དེ་གང་ལ། འོ་འདུག་སེ་ཕྱིན་པ་རེད་མ་གཏོགས་འདི་འདྲའི་མི་མང་གི་རོགས་པ་མེད་པ་ན་འགྲོ་ཐུབ་ཡ་ཁག་པོ་ཞེ་དྲག་རེད། འོ་ནས་ཡང་མ་སོ་སོ་ཡོད་རྒྱུ་པེ་ཤག་ཡོད་རྒྱུ་སོ་སོ་རང་བདག་རྒྱུ་དེ་ཡ་རང་བདག་ང་བོད་གཞུང་ལ་ཤ་ཞེན་ཡོད་ཟེར་སོ་སོ་རང་གིས་བཏང་འགྲོ་དང་། འདི་འདྲའི་བྱས་ང་ལ་ནུས་པ་འདི་འདྲ་མེད། མི་གཞན་དག་འདི་འདྲའི་ནུས་པ་འདི་འདྲ་སྟོན་མཁན་འདི་འདྲ་མི་འདུག་ཨ། པེ་ཤག་ཡོད་རྒྱུ་དེ་ཚོ། འོ་དེ་ཟེར་ཡོད་རྒྱུ་དེ་སོ་སོ་ནུས་པ་སྟོན་མ་ཐུབ་ན་མི་འགྲོ་མཁན་དེ་ལ་ཡང་ཕྱག་ལས་རྒྱག་རྒྱུ་ཡོད་མ་རེད། མ་ཟད་མི་རྒྱག་མཁན་འགྲོ་མཁན་དེ་ལ་ད་དུང་སོ་སོ་འགྲོ་མ་ཐུབ་ན་སོ་སོ་དེ་ལ་མཉམ་ཞུགས་བྱས་ན་དཔལ་འབྱོར་ཐོག་ནས་རོགས་པ་བྱེད་ཐུབ་ན། འདི་ཁྱེད་རང་རང་བཙན་ལ་རོགས་པ་བྱེད་པ་དང་ཁྱད་ཡོད་མ་རེད། དངོས་གནས་ད། འོ་འདི་ཞུ་ཡ། ད་ཞེ་དྲག་ཞུ་ཡ་མེད། ད་ག་རང་ཡིན་རྣམ་པ་ཚོ། ཨ་ནི་ང་ནི་འགྲོ་ཡ་ཐག་གཅོད་བྱེད་ཚར་ཡོད་རེད་བ། རྣམ་པ་ཚོ་ལ་ད་བྱ་ཡ་ད། མི་མང་ལ་བྱ་ཡ་རེད། མི་མང་ག་རེ་བྱེད་ཐུབ་ཀྱི་འདུག་མི་མང་བྱེད་ཐུབ་ཀྱི་འདུག་ང་འགྲོ་ཡ་ད། བྱེད་མ་ཐུབ་བྱ་ཡ་མེད་རེད་བ། ཨ་ནི་དགོངས་དག་ཐུགས་བདེན་ཞུ་ཡ་རེད། ད་ག་རེད། ང་རའི་སེམས་ཤུགས་ཐོག་ནས་ད་ག་རེད། ངས་ད་ལྟ་ཞུས་ཚར་ཡིན། ཅ་ལག་པུ་ར་གྲ་སྒྲིག་ཡོད། ང་འགྲོ་ཡ་ལ་ད་འབུམ་བཞི་ལྔ་ག་ཚོད་འགྲོ་ཡ་ཅིག་འགྲོ་གི་ཡོད་རེད་བ། འོ་ན་འགྲོ་གི་རེད་བ། ལམ་ཁ་ལ་ཟ་དགོས་རེད། བཏུང་དགོས་རེད། ཉལ་དགོས་རེད། ཚང་མ་བྱེད་དགོས་རེད་བ་ཡ། ལས་སླ་པོ་མ་རེད། སྦག་སྦག་འཕྲོ་བརླག་འགྲོ་སྲིད་ཀྱི་རེད། ག་རེ་ཡིན་ཡོང་སྲིད་ཀྱི་རེད་བ། འཁོར་ལོ་སྡོད་སྲིད་ཀྱི་རེད། ག་རེ་ཡིན་ཡོང་སྲིད་ཀྱི་རེད་བ། ད་གཅིག་གཟུགས་པོ་དེ་བློས་བཏང་དང་གཅིག་འགྲོ་ཤེས་དུས་ཙམ་པ་ཨེག་སི་ཌེན་ཊི་བྱས་ནས་ཤི་སྲིད་ཀྱི་རེད། ཡང་ཐང་པོ་ཡོང་སྲིད་ཀྱི་རེད། ག་རེ་ཡིན་ཡོང་སྲིད་ཀྱི་རེད། གཅིག་ཐོན་ཚར་ན་ལབ་ཡ་ཡོད་མ་རེད། མི་ལ་མི་རྟག་པ་རེད་བ། ག་རེ་ཡོང་རེད་ཤེས་ཐུབ་མ་རེད། འོ་འདི་གང་ལྟར་སོ་སོ་གི་སེམས་ཤུགས་འདི་གཟུགས་པོ་འདི་རྦད་ད་རྒྱལ་ཁབ་ཐོག་ལ་ཡིན་ཟེར་ན་ད་ཆོ་མེད་ཙི་རྒྱལ་ཁབ་རེད་བ། འདི་མཆོད་མེ་འདི་ལ་རྣམ་པ་ཚོ་གིས་རོགས་པ་གནང་བས་ན་ང་100%ང་འགྲོ་ཡ་ཡིན་ཞུ་ཡ་ཡིན། ང་ལ་རོགས་པ་རག་ན་མ་རག་ན་ང་རང་འགྲོ་ཡ། རོགས་པ་རག་པས་ན་དཔེ་མི་སྲིད་ཡག་པོ་ཞིག་རེད། ང་ཚོ་མཉམ་ཞུགས་བྱེད་མཁན་མི་གཉིས་གསུམ་ཅིག་འདུག་ར། ཀོ་ལེ་གྷལ་ནས་གཉིས་སུ་ཡོད་ས། ད་ག་ནང་བཞིན་མོན་གྷོ་ནས་གཅིག་རག་ས་རེད། དེ་འདྲ་ཡིན་པ་ཡིན་ན་ཡག་པོ་འདུག་དངོས་གནས། བོད་པའི་དར་ཆ་རྒྱ་གར་དར་ཆ་སྒར་བྱས་ཅིག་འགྲོ་ཤེས་དུས་ཙམ་པ་ལ་འཛམ་བུ་གླིང་མཐོང་གི་ར། ད་དེ་ལ་ང་ཚོས་བཟོ་གི་ར། ད་ཡུ་ཊུབ་བཟོས་ཏེ་ཅིག་འགྲོ་ཡོད་དུས་ཙམ་ཚང་མར་ཁྱབ་འགྲོ་གི་ར། དེ་འདྲ་ཅིག་མང་པོ་ཁྱབ་བཞག་དུས་ཙམ་པ་གཅིག་གིས་གཅིག་གི་མི་མཐུན་དུ་ཕྱིན་པ་ན་རང་བཙན་མགྱོགས་པོ་ཐོབ་གི་རེད། མ་ཟད་འདི་སྒང་ལ་ཡ་རྒྱལ་བ་རིན་པོ་ཆེ་དཔེ་མ་ཟད་ཁོང་མགྱོགས་པོ་ཆེ་ཕ་གིར་ང་ཚོའི་རྩེ་པོ་ཏ་ལ་སྒང་ལ་བཞུགས་ཁྲི་སྒང་ལ་བཞུགས་ཡ་ཡོད་པ་ཆགས། མི་མང་ཚང་མ་ཁོང་ལ་འདུག་མཐོང་ཡ་ཡོད་པ་འདི་འདྲ་ཆེ་ཆགས་ཡ་ཅིག་ང་བཟོ་ཡ་གི་དམིགས་ཡུལ་ཡོད་ཟེར་མའི་སེམས་ཤུགས་འདི་ཡོད་རེད་བ། ད་འདི་སེམས་ཤུགས་འདི་ལ་མི་མང་ཚང་མ་གི་རྒྱབ་སྐྱོར་དགོས་རེད་བ། ད་དེ་རྒྱབ་སྐྱོར་བྱེད་མེད་ན་ང་ཚོ་ཚོ་སྐོར་ར་རྒྱག་འགྲོ་དེ་འདིར་གང་ཟེར། ཤོག་གུ་ལྷེབ་ལྷེབ་འདུག་སྤྲད་སྐོར་དེ་ཤོག་གུ་ལྷེབ་ལྷེབ་དེ་ཤུགས་ཞུ་ཡོད་ད། ནང་ལོགས་སྣག་ཚ་བྲིས་ཤིག་ཡོད་འདི་ལས་ཞེ་པོ་ཅིག་པ་ཝར་ཡོད་ད། ཤུགས་ཆེན་པོ་ཡོད་དེ། འདི་ཅིག་ཀློག་རོགས་ད་ཚང་མ་དེ་བྲིས་ཡོད་རོགས། འདི་ཤུགས་ཆེན་པོ་ཡོད་ད། ཀ་ལམ་ལ་ད་ཀ་ལམ། ཀ་ལམ་འདི་ཤུགས་ཆེ་ཤོས་རེད། འཛིང་ན་ང་ཚོ་ལག་ཁེག་མ་རེད། དཔལ་འབྱོར་ཐོན་ན་ང་ཚོ་ལག་ཁེག་མ་ཁེག་སྐུ་ཞུ་འཛིན་བྱེད་ཡ་ཡོད་མ་རེད། ད་སིར་མོ་བྲིས་བྱས་འདུག་སྤྲད་མེད་ད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ་ལ། ལགས་སོ། ད་ག་རེ་མང་པོ་ཆགས་སོང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། བོད་མི་ཡོངས་ཚང་མ་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཞུགས་མཁན་དང་ང་རང་ཚོ་རྒྱ་གར་ས་ཐོག་བཞུགས་མཁན་ཚང་མ་ལོ་ཨ་ནི་རྒྱ་ཆེན་པོ་ཅིག་བསམ་བློ་བཏང་རོགས་བྱེད་ཞུ། འོ་ད་ག་རེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 འོ་ད་ག་རེད་ཡིན། MRS के कैसा रहता हो, ये ऐसा फालतू कुछ नहीं लेते, इसलिए हम यहाँ आए हैं, क्योंकि ये बहुत फेमस है। आप लोग सब पहचान हो जाना चाहिए, क्योंकि ये बेलकुपे में है, बेलकुपे स्टेट बैंक के सामने है ये। अगर ये रास्ते जो है ना, हम लोग जाने का रास्ते ये होता है, टिबेट कॉलोनी का रास्ते में है ये, बेलकुपे से टिबेट कॉलोनी जाने का रास्ते में है। འོ་དེ་ད་ང་ཚོ་འདུག་ཞུ་བ་ད་དེ་ཡིན་ན་ང་ཚོ་བོད་པའི་གི་དེ་ཡོད་ར། དེ་ལ་ནི་ཁོ་རང་གི་ཨར་ཁང་ཡག་པོ་ཞུས་འདུག་ཨ་ནི་མཁས་པོ་ཞུས་འདུག་ར། རེད་དཔེ་རི་ཛ་ནེ་བལ་རེད་ཤག་དཔེ་མ་སྲིད་ཡག་པོ་ཞུས་འདུག་ཨ་ནི་རྣམ་པ་ཚོ་ག་ཚོད་ཡོད་ར་དེར་ཕེབས་ན། आप इसका नाम क्या बोला? Tashi Spirit House. Tashi Spirit House ལབ་ཀྱི་འདུག་ར། དེ་ལ་ཡ་དཔེ་མ་སྲིད་ཡག་པོ་ཞུས། ཝན་ཌར་ཕུལ་རེད་ཤག་ང་དེ་ལ་ངེད་ཀྱི་ཀེན་ཅིག་ཉོས་ར། ཨ་ནི་འདི་ཉོས་ཁ་ས་དེ་ད་8་PM འདི་ནས་ཀོ་ཊར་གཉིས་ཉོས་ར། ངའི་གྲོགས་པོ་ཅིག་མངགས་སོང་ར། དེ་ཨ་ནི་དེ་ཁོ་རང་དེ་བསྟན་གྱི་རེད། You can go this suggestion this one. དེ་ཁོ་རང་གི་ད་ལྟ་དེ་བསྟན་གྱི་རེད་བ། འདི་སྲིད་ན་ད་འདི་ཚང་མ་ཁོ་རང་གི་འདིར་ཤ་ཤོ་རུམ་དེ་ཝན་ཤོབ་ཤ་ལེ། ཨ་ནི་ད་ག་རེ་ཡིན་ནའི་འདུག་གནས་བ་ག་རེ་ཡིན་འདི་སྲིད་ན་ད་ཨ་ནི་ང་ཁོ་རང་བུ་མོ་ལ་དགོས་ཡ་ད་ཤ་པན་དགོས་ནའི་ག་རེ་དགོས་ནའི་བིས་ཀི་ད་ག་རེ་ཡིན་ནའི་ཚང་མ་འདུག་ར། བྷི་རན་ཌི་ད་ཚང་མ། ཨ་ནི་all of look at here, please. ཨ་ནི་ངས་ག་རེ་ཟེར་འདི་ཡང་ད་ང་ཚོ་གི་གཞིས་ཆགས་ཚོ་འགྲོ་ས་རེད་འདུག་དཔེ་མ་སྲིད་པོ་འདུག Rate reasonable rate, rate དཔེ་མ་སྲིད་པོ་འདུག Not a high, only reasonable rate. Very good. I eat here, very nice. Every day I just buy to here. ག་དུས་ང་དེ་ཉོ་གི་ཡོད་རེད་བ། དཔེ་མ་སྲིད་པོ་ཞེ་དྲག་འདུག་ཨང་ཀ་ལ་སོ་ཡོད་དེ་དར་ཆ་བཞག་འདུག་བ། དེ་དེ་དང་སྲིད་འདུག་ང་ཚོ་དེ་ཇན་ཌ་དེ་བཞག་འདུག Tibetan flag and Indian flag. That means the friendship. That we all together coming to here, they buy to here, they are reasonable rates. དཔེ་མ་སྲིད་པོ་ཞེ་དྲག་འདུག་དེ་བ་དང་ད་པུ་ར་ག་རེ་ཡོད་དེ་can you see here? དེ་ད་པུ་ར་བཞག་འདུག་བ། ཁྱེད་རང་གནས་ཚང་ག་རེ་དགོས་པ་ནི་ཚང་མ་དེ་འདུག་ར། ད་ལོ་གསར་སླེབས་རེད། ང་ཚོ་ Tibetan New Year སླེབས་ཡོད་ར། Can you buy here? Very nice, reasonable rate. དཔེ་མ་སྲིད་ཁེ་པོ་ཤག་ང་ཚོ་ལོ་གསར་སླེབས་ཡོད་ར། དེ་དཔེ་ཡག་པོ་འདུག Okay, everybody. Okay, भैया. Thank you very much. Thank you so much. ཨ་འདི་དཔེ་ཡག་པོ་འདུག Okay. ཉོས་ན་དེ་8་PM་གཉིས་ར། འོ་འདི་ཉོས། དེ་8་PM་གཉིས་ཟེར་བ། ཨ་འདི་ང་ལ་ཉན་པར་འགྲོ་ཡ་དེ་ཀོ་ཀོ་ཉོས་ས། ད་ཁོ་ཉན་པར་ཅོ་ཧ་གོ་བ་རང་སོ་དེ། ག་རི་ག་བ་ཨ་ར་ག་བ་དེ། अपना ये है ना दोस्ती वो धर्मशाला वाला, हिमाचल वाला वही है। ཁོ་གོ་ཨ་ར་ག་བ་ཞུ་ཞུ་ཨ་དེ་ད། ཧ་གོ་སེ། དེ་ཅ་ལག་ཉོ་བ་ད་ཉོ་རོགས་ཡིན་ཆེ་ལ་ད་ལྟ་བར་དུ་རོགས་མ་གོ་བར་ཡིན་ཆེ་བ་རེད། ད་འདི་ཁོ་ང་ལ་ཡིན་སྲིད་པ་རེད་ཤེས་ཉི་མ་འདི་ཤེས་རེད། ཧ་གོ་སོང་ everybody. ད་ངས་ཞི་མི་མི་ཤེས་བྱུང་ར་ཀྱ་ན། Now looking you are people, okay? Who I am? Mister Doctor Kharpo, you know, everybody knows to my name. Okay, everybody, this my friendships. Thank you.